ད་རྣམ་པ་ཚོ་ད་དེ་རིང་དབང་མོ་དེ་རྗེས་ཁྲིད་ད་དེ་ཨ་ཅག་ང་ཚོ་གི། ད་དངོས་གནས་ཁོ་རང་ཨ་ཧ་པད་མ་ཁྲོས་ཁྲོས། བྲོ་ཀོ་ལི་འདི་ཚ་བྲོ་ཀོ་ལི་འདི་རྙིང་པ་ཆགས་ཀྱི་འདུག་ཤིང་སྡོང་ནི་ཡོད་པ། དུ་བ། དབྱར་ཁ་སྙིང་རྗེ། ཨོ་ག་ཚོད་སྙིང་རྗེ་བ་ཞིག་རྩེད་མ་ཤོག་ད། ཨོ་ཀེ། ཡུང་ཡུང་ཉང་གི་རྐང་པ་རྗེས་ཡོད་ཀྱི་འདུག་དེ་ལ། བཀྲ་ཤིས་བདེ་ལེགས་དོ་ལ་ཡོད་མ་རེད་དང་པོ། ཨོ་ཀེ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ནི་བོ་སི་ཊོན་གྱི་བཏུང་ཆུ་རེད་དེ་དེ། བོ་སི་ཊོན་བཏུང་ཆུ་དེ་ང་ཚོ་ཨེ་མར་སི་ཡོན་ལ་དུ་བ་དེ་བཏུང་ཆུ་དེ་བཟོ་ཡ་ཆེད་དུ་ལ་ཨ་ནི། མི། མི་གྲོང་ཁྱེར་གྲོང་གསེབ་དེ་འདྲའི་བདུན་བརྒྱད་སྐོར་སྟོང་པ་བཟོ་ཁྱེར་འདུག་བ། ཆེད་དུ་ཨ་ནི་དེ་རིང་ང་ཚོ་ཡ་ད་ག་ལེ་དེ་ཡོད། བཏུང་ཆུ་རེད་ཤག་ལགས་ས་རྣམ་པ་ཚོ། ང་ནི་འདི་རེད་བསམ། ཁྱོད་ག་རེ་བསམ། ཆུ་དང་པོན་དང་ཡོད་ར་དེ་དག་རེད་བསམ། དེ་བཏུང་ཆུ་རང་རེད་ད། དེ་བཏུང་ཆུ་རང་རེད། ཁྱོད་འགྲིག་སེ། ད་དེ་ག་འདྲའི་ཆུ་ཆེན་པོ་འདུག་བ། ཆུ་ག་འདྲའི་ཆེན་པོ་འདུག་སྟེ། ཉི་མ་ཀོ་བིད་སྐབས་སུ་ལ་དེ་གཡས་གཡོན་ལ་པུ་ལིས་དེ་མི་མ་བཏང་ཆེ་རེད་ས། ཁ་ཅིག་ན་མི་དེ་ཚོ་ཁ་ཤས་དེ་ནང་ལ་དུག་གཡུག་གི་རེད་བསམ་ནས། ད་དེ་རིང་ཕ་རའི་ཌེ་སེམས་ཚ་བ་སོང་ཙང་ཕི་དེ་མི་འདུག་མ་གཞི། གཞན་པ་ཕར་ཕྱོགས་དེ་ལ་ཨ་ནི་འདི་ཡོད་རེད། དེ་ག་རེ་ཟེར་ང་ཚོ་མིའུ་ཛིམ་དེ་ཡོད་རེད། མིའུ་ཛིམ་ནང་ལ་ཨ་ནི་བཏུང་ཆུ་དེའི་ཆེད་དུ་ལ་ཨ་ནི་མི་ག་ཚོད་ཨ་ནི་ག་རེ་ཟེར་མེད་པ་བཟོ་དགོས་མེད། མི་ལ་དེ་ཤ་ག་རེ་ཟེར་གྲོང་གསེབ་ག་ཚོད་མེད་པ་བཟོ་དགོས་མེད་འོ་དེ་ག་ཅིག་སྒྲུང་ཚང་མ་ཡོད་རེད། ཤང་ཚོ་ཤེས་ཀྱི་འདུག་ད་ཁྱོད། འདུག་སེ་རེད་ཆེ། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་འདུག་སེ་རེད་ཆེ། ཨ་ཅེ་ལེ་འདུག་འདུག་འདུག་ཨོ་ཡང་ཀྱེ་དེ་དེ་ཤེས་ཀྱ། ད་རྫོགས་སེ། རེད་ཤག་ང་ཡང་བི་ཌིའོ་བཟོས་ཚར་རྗེས་ལ་ལྟ་གི་མེད་སུ་སུ་རེད་ཤག་ཚར་ཚར། ཨོ་འདུག་སེ་རེད་ཆེ་དེ། དེ་ང་ཚོ་གི་བོ་སི་རེད། ཀྱེ། ཨའི་གོང་ཆེན་པོ་དེ་འདྲ་ཨའི་ཀྱེ། མི་ལི་ཡོན་ཌོ་ལར་བིའུ་རེད་འདུག་ད། མི་ལི་ཡོན་ཌོ་ལར་བིའུ། ཏིག་སེ་ཨ་ནི། ཨ་ཅེ་ཞིག་ཏུ་ཨའི་ཀྱེ། ངའི་སེམས་པ་ཤོར་སོང་ཤོར་སོང་། ཁྱེད་ཉིད་ད། དབང་མོ་ཁྱེད་ཉིད་ད། ངའི་སེམས་པ་བརླག་སོང་བརླག་སོང་། ད་ངས་རང་ག་ཅིག་ཡག་གོ་དེ། རྐུབ་ཡང་གི་ཡོད་ད། ངའི་སེམས་པ་བརླག་སོང་བརླག་སོང་། ངའི་སེམས་པ་ཁྱེར་སོང་ཁྱེར་སོང་། ཁ་བ་ལྟ་ན་ཁྱེད་རང་གདོང་པ་མཐོང་གི། ཀུན་ཚོ་ད་ནི་གི་མི་ཤོར་ནི་འདུག་ནི། འགྲིག་སེ། ད་ལྟ་རྣམ་པ་ཚོ་ས་ཆ་དཔེ་སྐྱིད་འདུག་འོ་རྣམ་པ་ཚོ། ད་ག་རེ་ད། ཅོ་ད། ཨ་མ་ཁོང་ཚོ་འདི་ལ་ལེན་མོ་ཊ་ལེན་ག་འགྲོ་སོང་། ཨ་ནི་མ་ཁོ་པ་རྒྱག་འགྲོ་འདི་ཤ་ལ་མ་རྒྱག་ད་མ་ནི་ཡ་རྒྱག་ད་ཡ་དེ་དེ་གཙང་མ་ག་འདྲ་ཐིག་གནམ་གཙང་མ་གཙང་མ། ཨ་ནི་འདི་མ་ཁོ་པ་རྒྱག་ནས་འགྲོ་འདི་ཤ་ལ་སོང་། ཨ་ནི་ང་ཚོ་དེ་ཀུ་བན་རི་ཛར་ཝེར་རི་ཛར་ག་རེ་ཟེར་གྱི་མི་ཅིག་འོ་དེ་ལ་འགྲོ་འདི་རི་ཛར་ཝེར། ཨིན་ཇི་མོ་ཡག་པོ་ད། མ་ལ་མ་ཤེས་འདི། རི་ཛར་ཝེར། དེ་ཆེ། ཨ་ནི་ད་རྣམ་པ་ཚོ་ད་ང་དང་དབང་མོ་ང་གཉིས་སུ་ཙི་ག་མཐོང་གི་འདུག་ང་ཙི་ག་མཐོང་། Come on. ང་གཉིས་འདུག་རེད། ང་གཉིས་ཙི་ག་མཐོང་གི་འདུག་ཨ་ནི། དེ་ཆོ་ཆི། རྣམ་པ་ཚོ་ད་ལ་ད་ཁྱེད་ཚོ། ད་ཁྱེད་ཚོ་दूध का दूध पानी का पानी རེད་དོ་ད་མཐོང་གི་འདུག No way. Sorry ཤ་རྣམ་པ་ཚོ། Come on, come on. Come on, it's me. That's me. དབང་མོ་ན་ཡི་འདི་ལ་ཁྲིད་རོགས། ད་ལ་རྣམ་པ་ཚོ་ཁོ་ཅི་དིང་ཅི་གི་ད་ཧ་གོ་གི་ད་ཁོ་རང་། दूध का दूध पानी का पानी हो। दूध का दूध पानी का पानी, ཆུ་ཆུ་འོ་མ་འོ་མ། ཨོ་ཆུ་ཆུ་འོ་མ་འོ་མ་ཆ་རུ་འདུག་ལ་སྐོར་ད། ག་འདྲས། ག་འདྲས་ས་ནི་ང་རྫིག་པོ་ཡོད་ད། ཁྱོད་ཅི་རིང་ཅི་གི་ད། ཡ་ཡ། ཝོག་ཅིག་ཕྱིན་སྟོན་ད། Street walk. One, two, three. ཡ་ད་རིང་ཁྱོད་ཊརན་རེད་ད་ར། ཕ་ནི་བུ་མོ་སྙིང་རྗེ་ཅིག་སླེབས་ད་ར་ཏིས་ཏེ། རྣམ་པ་ཚོ་ད་རིང་ཁོ་ཊརན་ཕ་ནི་ར། ད་ང་དེ་བུ་མོ་གཞན་པ་རེད་ད་ར། བུ་མོ་སྙིང་རྗེ་ཅིག་ད་ཁྱོད་སྣང་བ་འགྲོ་ས་ཁྱོད་ཀ་ར་ཤི་ཡོད་རེད་ད་ར། ཨེན་ཀ་ར་ཤི་ཊའིབ་ད་བུ་མོ་ཅིག་སླེབས་འདུག་ད་ར། ཨ་ནི་ཁྱོད་བུ་དེ་བུ་མོ་ལ་ཁྲིད་ཤེར་ད་ག་འདི་ཨིམ་པྲེ་སི་བྱེད་ད་ལ་ད། བྱས་མེད། རང་ང་དགོང་དག་ཉལ་དུས་ཙམ་པ་ཡང་ལ་དེ་ཡ་ཡང་ཉལ་བཅུག་མེད་ཨ། ཨ་ཡི་ལ་ད་རྒྱོ་ག་རེ་བྱེད། ཡ་ཡ་འཇུ་ནི་རླུང་ལངས་ཡོད་མ་རེད་ད། ཨ་ཙ་ང་རླུང་ལངས་ཀྱི་མ་རེད་རྣམ་པ་ཚོ། Excuse me. May I know your name? Mind your own business. འདི་ལ་ཟེར་ང་། འདི་ངས་ལབ་ད་ངས་ག་འདི་ལ་ཟེར་ལབ་ད་དངོས་གནས་ཡིན་ད་འདི་ཡིན་ད་འདི་གི་འདི་ཀ་ཏང་། ཡ་ཡ། ཨེ་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་བདེ་ལེགས། ང་བོད་པ་རེད་ལབ་ན་ག་འདི་ཨ་གི་བོད་སྐད་ཤེས་ཀྱི་རེད་ལབ་ག་འདི་ཨ་གི། ས་ལ་བོད་སྐད་ཤེས་ཀྱི་མི་འདུག་ད་ཤི། ག་བ་ལྟ་ན། ཁྱེད་རང་གདོང་པ་མཐོང་གི། ཁྱེད་རང་གདོང་པ་མཐོང་གི། ངའི་སེམས་པ་ཁྱེར་སོང་ཁྱེར་སོང་། ངའི་སེམས་པ་ལ་སོ་ལ་སོ། ངའི་རྐང་པ་ཡག་པོ་རྒྱག་ཐུབ་འདུག་ད་དེ་རིང་ཙམ། ཧར་ཚ་ལ་ཁོ། ཀྱེ་ཡ། འོ་དེ་གནམ་རེད་ཁྱོད་ག་ཅི། དེ་ནི་དེ་རྣམ་པ་ཚོ་དེ་ཨེ་ན་ཞིག་ཡིན་འདུག་ལ། དེ་ནི་དེ་བ་དེ་ཀྱ་གནམ་ལ་ས་དེ་ག་ག་ག་དེ་ད་ང་ཡང་ཅི་དེ་ད། འོ་རྣམ་པ་ཚོ་དེ་རིང་ཁ་ཆུ་ཁ་ཅིག་ལབ་དགོས། ང་དེ་རིང་ན་ཁོ་ག་ཅི་ཀོ་ལེཇ་ལ་ཁ་ལག་ཟ་ག་འགྲོ་འདོད་ད། ཨ་ནི་མདང་དགོང་ཆར་པ་བབས་འདོད་ད། ཨ་ནི་དེ་རིང་ཉི་མ་ཡག་པོ་ཤར་འདོད་ད། འགྲུལ་ད་ཕྱི་ལོ་7་ལས། ང་ལམ་ཁ་ལ་བྷས་སི་ཊོབ་ལ་འགྲོ་ཡིན་ད་ར། འགྲོ་དུས་ཕར་ལ་འགྲུལ་ཅིག་ལམ་ཁ་ལ་ལམ་ཁ་སའིཌ་ལ་འགྲོ་དུས་ལ་ནི་ཁོ་ལམ་ཁ་ལ་ཡོད་ས་ང་ཡོད་ཤེས་ཀྱི་ཁོ་རང་ཟོག་ཟོག་ཟོག་བྱེད་འགྲོ་སྲིད། ཡིན་ན་ཡང་ཧ་ཁ་ར་གོ་དེ་ཤིང་ནགས་ལ་མི་དེ་ཚོ་ཡོད་ཌི་ཕ་རེན་ནི་ལས་དོ་ད་སེམས་ཅན་འདྲ་མི་འདྲ་ལས་ཡོད་ས་རེད། ང་ནི་ཡུས་ཊུ་ཡོད་མ་རེད་ཤེས་ཀྱི་འདུག་ད། ཡུས་ཊུ་ཡོད་མ་རེད་ཤེས་ཀྱི་འདུག་བས། ཡབ། ཡུས་ཊུ་ཡོད་མ་རེད་ཤེས་ཀྱི་འདུག་ཨ་རོ་ཧ་རེ། ཡང་རྒྱུ་ལན་པའི་ཁྱོད། ད་རྣམ་པ་ཚོ་ནི་རེད་ཤག་དེ་འདི་ལ། སྙིང་རྗེ་ད་རྣམ་པ་ཚོ་ད་ད། ད་ནི་མོ་ཊ་འགྲོ་ཡི་འདུག་དེ་འདི་ཚོ་རེད་ཤག་ཆུ་སྐམ་ས་ཤག་དེ་ལ་ཤིང་འདྲ་གཉིས་འདུག་ད་ར་རྣམ་པ་ཚོ། འདི་ཨེན་དོ་ཤིང་སྐམ་པོ་དོ་གཅིག་འདུག་ར། ཨེན་འདི་གཅིག་ཨེན་དོ་གཅིག་རེད་ཤག་ད་རྣམ་པ་ཚོ་རྗེས་ལ་སྟོན་གྱི་སྟོན་གྱི་ཕྱིན་དགོས་ལག་པ་ན་ཡི་འདུག་ད་རྣམ་པ་ཚོ་སན་སེཊ་མཐོང་གི་རེད། འདི་འདི་འདི། ད་དེ་ང་ཚོ་ཇ་གཏོང་གི་ཡོད་དེ། ཅི་ཅི་ཇ་ཁྱེར་ནས་ཤག་ཅིབ་སི། ཝེ་ཝེ། ཆུ་དགོས་ཧ་ནི་ཁྱོད་ཇ་གཏོང་ཆུ་གཏོང་། ཆུ་ཇ། ཆུ་ཇ་ཇ་གཏོང་ཡ་པས། ང་ཇ་གཏོང་ཡ། ཇ་གཏོང་ཇ་གཏོང་ཇ་གཏོང་། ཨོ་ལགས་སོ། ཏུ་ཏི་ཏ་ཇ་པི་ག་ལེ། ཏུ་ཏི་ཏ་ཇ་པི་ག་ཧ་ནི་ཆུ་དགོས། ད་དེ་རྣམ་པ་ཚོ་བིའུ་ལྟ་ད་བིའུ། ཐུགས་རྗེ་གནང་། ང་མོ་གི་དེ། ང་མོ་གི་དེ། ཇ་མཉམ་དུ་མོ་དང་དཔེ་ཞིམ་པོ་རེད་ཁྱོད། ད་དུང་འཚོ་བ་དེ་ལེགས་མི་འདུག་ཁྱོད། ང་དེའི་འཚོ་བ་རྒན་གོག་ཆགས་དགོས་རེད། ལ། དེ་ན་གོ་མེད་ལེ་དེ། ཨ་ར་དེ་རྒན་གོག་ཆགས་དགོས་རེད། དེ་ལམ་ཁ་ལ་དེ་ཆུ་རེད། སྤང་ལ་དེ་ཡིན་མ་རེད། སྤང་ལ་དེ་ན་འདི་ལེགས་རེད་ལབ་འདུག་ད་བས་འདི་ལེགས་འདུག་ལབ་འདུག་དེ་ནང་ལ། ཨ་ནི་ཁྱོད་ལྟ་ཤོག་མ་ཅིག་ལྟ་ཡ་ནམ་སུ་རྫོགས་འགྲོ་ཚུལ། འདི་ནི་ཡ་ལྟ་ཨ་ནི་བཞིན་ལྟ། དེ་རྣམ་པ་ཚོ་འདི་ནི་ཕར་ལྟ་ཡ་རེད་ཤག Amazing. Mind blowing. Gorgeous trees are green. Oh yeah, ད་ཉག་སི། I'm sorry. ཨམ་ཅོག་ཅིག་བྱིས་དང་། འདི་སུ་ད་ལ། གློག་འདི་སྤར་ད། གློག་ཅིག་སྤར་ད། ཙིས་གོ་གློག་ཅིག་སྤར་གོ་ལ། ཛི་གུ་ཏུ་དུ་མེ་ཨ་གོ་མ་སྟེ་ཡག་པོ་འདུག་ལའིཊ་ནིང་ཡག་པོ་འདུག Okay, okay, thank you, thank you, thank you. Yeah. ཨོ་ཡ་རྣམ་པ་ཚོ་ད་དེ། ཅི་ཅོ་ཨ་ཅག་ཁོང་ཚོ་ནང་ལ་མོག་མོག་ཞིམ་པོ་ཅིག་ཅི་ལེ་གོར་མི་རྒྱུ་ཤུ་རེ་ཞིག་བཟོ་བཞིན་པ་ཡིན་པ་ང་ཚོ། ཨ་ར་ནི། ཁོ་སྐད་ཆ་ད་ནི། ཨོ། རྩལ་སྟོན་ཡ་རེད། ད་དབང་མོ་ལབ་ན་ནི་མོ་ཡག་ག་བཟོ་ཤེས་ཀྱི་ཡོད་ལབ་ཀྱི་འདུག་ང་ལབ་ན་ནི་ང་ཡག་ག་བཟོ་ཤེས་ཀྱི་ཡོད་ལབ་ཀྱི་ཡོད། དེ་འོ་ད་དེ་རིང་ང་ཚོ་ག་རེ་བྱེད་ཡ་རེད་ལབ་ན་མོག་མོག་སུ་ཡིས་བཟོ་ལྟ་ཡག་ཤོས་བཟོ་གི་འདུག་ལྟ་ཡ་རེད། ཙང་ཙང་ང་ད་ཡག་པོ་བཟོ་ཤེས་ཀྱི་མེད་དེ་ཡིན་ན། ལྟ་དགོས་ལྟ་དགོས་ལྟ་དགོས། Let's see. རེད་བ། རེད་བ། ཅོ་ཅོ་ཁོ་ཚོ་དང་པོ་ནས་ཁོ་རང་འདི་ལེབ་ལེབ་བཟོ་ཡ་བདམས་སོང་། མོག་མོག་ཡག་པོ་བཟོ་ཤེས་ཀྱི་མེད་ཡིན་ན་གང་ཡིན་ན་ཧ་མ་སོང་། ཨ་ཅག་ནི་དེ་ཤ་ཞུ་དེ་ཤ་ལི་ཆི་དེ་ཤ། ཨ་ནི་རྒྱབ་ལ་མི་གཅིག་ཡིབ་དེ་ཤ་འོ་གདོང་པ་སྟོན་གྱི་མེད་ན་ཡིན་འདུག་དེ་རིང་གོང་ཆེན་པོ་འགྲོ་ཤ་ཅིག་འདུག་ཨ། འོ་འདུག་སེ་རྣམ་པ་ཚོ་ཨ་ནི་ད་ཡིན་ད་ང་ཚོ། རྗེས་ལ་འདི་ཕྱི་ས་ནས་རྗེས་ལ་སྟོན་དགོས་ར། ཨོ་ཡ་ཡ། མོག་མོག་བཟོ་ལྟ་དེ། ཨོ་རེད་ཡ། བཟོ་ལྟ་ད་ངས་ཨ་ཅེ་ཡག་ཤོས་ད་མེད། ར་སོ་ལྟ་དགོས་ད། Okay, let's do it. Okay. འོ་རྣམ་པ་ཚོ་ཚང་མ་ལ་ཞོགས་པ་བདེ་ལེགས། ཨ་ནི་དང་པོ་ག་ཅིག་བི་ལོག་དེ་ཀོན་ཊི་ནིའུ་བྱེད་དགོས་བསམ་ས། དང་པོ་ང་ཚོ་མོག་མོག་བཟོ་གི་དེ་སྟོན་ས། ཡང་མོག་མོག་དེ་སྟོན་དྲན་པ་བརྗེད་ཤག་ད་མི་དོ་ལེ་ར་ད། ཚ་གི་ཚི་གི་ཆ་ར་མི་ཁ་ཤས་མི་དེ་འདྲ་མང་པོ་སླེབས་ར། ཨ་ནི་མོག་མོག་སྟོན་ཡ་དྲན་པ་བརྗེད་དུ་ལ་སོང་། སོ་དེ་རིང་ང་ཚོ་ག་འགྲོ་ཡ་རེད་ལབ་ན་ཨ་ནི་ཨ་ཅག་དཀོན་མཆོག་གིས་དེ་འདྲ་ང་ཚོ་རི་གཅིག་སྒང་ལ་ཨ་ནི་འཁྱམ་འཁྱམ་ཞིག་ཁྲིད་གོ་ལ་ས། འོ་དེ་ང་ཚོ་རི་དེ་སྒང་ལ་འགྲོ་ཡ་ཡིན་པ། ཨ་ནི་རི་དེ་ག་རེ་ཞིག་རྣམ་པ་ཚོ་སྟོན་གི་སྟོན་གི་ཆེ་འོ། རི་དེ་ག་རེ་ཞིག་རི་དེ་རི་རང་རེད། ག་འདི་འདུག་ལ་ད། རི་དེ་ག་འདི་སྙིང་རྗེ་བོ་ཡོད་མིན་རྣམ་པ་ཚོ་སྟོན་གི་སྟོན་གི་ཆེ་འོ། ད་ང་འདི་པིམ་པལ་ལས་ཤོམ་པ་མིན་ཚོ། དེ་རིང་ཆ་ཐུང་གི་ད། རྣམ་པ་ཚོ་གནམ་གཤིས་སྟོན་གི་ད་རིང་གནམ་གཤིས་ཨེན་ད་རེ་ཤ་ད། ཡི་འདུག་དེ། ད་ཨ་ཅག་ལེས། ལ་ཨ་ཅག་དེ་རྣམ་པ་ཚོ་ང་ཚོ་འགྲོ་དེ་རེད། ཨ་ནི་ང་དེ་ཇེ་ཀེ་ཅིག་རག་ཨ་ཅག་ཡིན་ང་ཇེ་ཀེ་ཅིག་དེ། ཏག་ཏག་རེད་ང་ལ། ཏག་ཏག་རེད། དེ་ཅི་ན། འདི་ལྟ་ད་རུང་། ཨ་ཅག་ཁྱོད་ཅི་དེ་རེད། ཨ་ནི་ཨ་ཅག་དེ། ཨ་ཅག་གནམ་གྲུ་བཏང་དེ་ཡོད་རེད། ཨ་ཅག་གནམ་གྲུ་བཏང་དེ་ཡོད་རེད། གནམ་གྲུ་ས་ག་ལ་བཏང་ཡ་འདུག་ས་གི་གནམ་ས་གནམ་གྲུ་བཏང་དེ་རུ། ས་གི་གནམ་གྲུ་བཏང་དེ་རེད་ལགས་སོ། ཨར་པིད་ལ། ལོ་གོ། གྲོང་གསེབ་ལུང་པ་རྒྱུད་དེ་གྲོང་གསེབ། རྒྱུད་དུ། ཨོ་རྣམ་པ་ཚོ་ད་ང་ཚོ་རི་སྒང་ལ་འགྲོ་ཡ་རེད་དེ། རི་སྒང་ལ་འགྲོ་བཅུག་ས་མ་རེད་ད། ཆར་པ་དེ་ཞེ་པོ་ཅིག་བཏང་སོང་ད་ཆེ། ཨ་ཅག་ཡི་ལ་ཆ་ཆར་པ་དབྱར་ཁ་ཆར་པ་རྫུན་མ་རེད་ལབ་འདུག་ད་ང་ཚོ་ཅིག་ལྟ་ཡ་རེད་ཆེ། རི་སྒང་སླེབས་འགྲོ་འདུག་ད་ང་ཚོ་ཁ་ཏོན་ད་ལམ་ཁ་ཞིག་སྟོན་ད་ནི། རི་སྒང་སླེབས་རུ་འདུག་ཡང་ཆར་པ་རྒྱག་སོང་ལ། ཨོ་དེ་ལས་ཡིན་ད། देखिएगा देखिएगा अभी अभी देखिएगा हम लोग क्या कर रहा है क्या करेगा। གཞས་ཅིག་བཏང་དང་། ཨ་ཅག་आयो देखेंगे देख लेना सा। हमको तुमसे प्यार किया है तुम जाने। ལ་ཡ། ང་ཚོ་པི་ལན་འདི་ཏོག་ཙམ་འགྱུར་བ་བཏང་ཡིན་པ།